ད་ཁྱད་པར་དུ་ཡང་ད་འདི་ལ་དེ་ཅིག་ཡོད་རེད་དགོས་ཡང་། སྤྱིར་བཏང་བླ་མ་རྫོགས་པའི་སངས་རྒྱས་ཚར་ནས་རིང་པོ་མ་ལོན་པ་ལ་སྐུ་ཞི་བ་ལ་གཤེགས་འགྲོ་མཁན་དེ་འདྲ་ཡོད་དེ་རེད། ད་དེ་ནམ་རྒྱུན་ང་ཚོ་བཤད་འདུག་ཀྱི་ཅིག་དེ་རེད་བ་ཡ། ཁ་ཤས་སངས་རྒྱས་ཐོབ་མ་ཐག་ནས་བཟུང་དེ་ལ་སྐུ་ཚེ་བརྟན་མ་སོང་ཟེར་རྒྱུ་འདྲ་བོ། ཁ་ཤས་ཀྱིས་ཡང་སྤྲུལ་སྐུ་ཁྲི་སྟོན་བྱས་ཚར་མ་ཐག་ནས་སྐུ་ཚེ་བརྟན་མ་སོང་ཟེར་རྒྱུ་འདྲ་བོ། མཁན་པོ་ཁྲི་སྟོན་བྱས་ཡར་བསྐོ་བཞག་བྱས་ཚར་མ་ཐག་ནས་སྐུ་ཚེ་བརྟན་མ་སོང་བར་ཆད་ཀྱི་དབང་དུ་ཤོར་སོང་ཟེར་ཡ་འདྲ་བོ། དེ་མིན་ན་ཡང་། འདི་ལུང་པའི་ནང་ལ་བླ་མ་འདྲ་གྱི་ལ་ཡར་བླ་བསྐོས་བྱས་མཁན་པོ་འདྲ་མཁན་བསྐོས་བྱས་དེ་བྱས་ཚར་དུས་ལུང་པ་གཞན་དག་ལ་གཤེགས་འགྲོ་ལ་བན་གཞན་འགྲོ་ལ་མ་གཏོགས་ཆོས་པའི་འདི་ས་གནས་དང་ལུང་པ་འདི་དང་རྒྱལ་ཁབ་འདི་ནང་ལ་བསྡད་མ་སོང་བཞུགས་མ་སོང་ཟེར་དེ་འདྲའི་རྐྱེན་ངན་མང་པོ་ཅིག་འཕྲད་དགོས་ཡོད་རེད་གོ། དེ་ལ་བསམ་བློ་གཏོང་དགོས་རྒྱུ་ཅན་ཅིག་རེད། ད་དེ་ལ་ཅི་ཤི་མཁན་འདྲ་པོ་ཡིན་ན་རང་དབང་ཡོད་པའི་ཐོག་ནས་དེ་ལྟར་བྱེད་ས་མ་དགོས་ན་རེད་ཡ། ཤི་མཁན་བསྡད་མཁན་དེ་ཚོ་འདྲ་རང་དབང་ཡོད་པའི་ཐོག་གི་བསྡད་མཁན་ཡོད་རེད། རང་དབང་མེད་པའི་ཐོག་གི་བསྡད་མཁན་ཡིན་ན་རང་དབང་མེད་པ་ནི་མེད་པ་རང་རེད། དེ་ཁ་ཁ་ཅིག་རེད། འོ་ད་གནས་རིས་གཞན་དག་དང་རྒྱལ་ཁབ་ཡུལ་གཞན་དག་ལ་ཕེབས་འགྲོ་མཁན་དེ་ཚོ་ཐམས་ཅད་འདི་ས་གནས་ལ་བཞུགས་མི་འདོད་ནས་གཞན་དག་ཕེབས་འགྲོ་དེ་ཚོ་ཐམས་ཅད་ཕལ་ཆེར་རང་དབང་ཡོད་པའི་ཐོག་ནས་ཀྱི་འདི་བཞུགས་མ་མོས་པ་དང་། རང་དབང་ཡོད་པའི་ཐོག་ནས་ཡུལ་གཞན་དུ་ཕེབས་ཤོག་བཟོ་འདྲ་བོ་དེ་ཚོ་ཐམས་ཅད་དེ་འོང་གི་ཡོད་ཀྱི་རེད། དེ་ད་དེ་ཚོ་ཐམས་ཅད་དེ་རང་དབང་ཡོད་པའི་ཐོག་ཀྱི་དེ་རྫོགས་སངས་རྒྱས་ཚར་མ་ཐག་ཏུ་སྐུ་མྱ་ངན་ལས་འདས་འགྲོ་རྒྱུ་འདྲ་བོ་དང་རང་དབང་ཡོད་བཞིན་དུ་ལ་བླ་མ་མང་པོ་ཅིག་ད་ཀྱི་སྐུ་ཚེ་ཆུང་ཆུང་དང་སྐུ་ལུས་ག་རེ་ཟེར་གི་རེད། སྐུ་ན་གཞོན་པའི་དུས་ནས་ཡང་དེ་མྱ་ངན་ལས་འདས་ཤོར་རྒྱུ་དེ་ཚོ་ཐམས་ཅད་ཏན་ཏན་ཐུག་ས་དེ་བརྒྱ་ཆ་100་ནས་100། བརྒྱ་ཆ་100་ནས་100་ཐམ་པ་དེ་སུ་ལ་རག་ལས་དགོས་རེད་ཟེར་དུས་གདུལ་བྱ་གི་དད་པ་དམ་ཚིག་ལ་རག་ལས་དགོས་ཡོད་རེད་གོ། དེ་ང་རང་ཚོ་ཧ་གོ་དགོས་རྒྱུ་ཅིག་དཔེ་མ་སྲིད་གལ་ཆེན་པོ་ཅིག་རེད་མ་གཏོགས་རེད། ད་དེ་དུ་ཅི། མྱ་ངན་ལས་མི་འདའ་གསོལ་བ་འདེབས་པ་ཟེར་བ་དེ་ཡན་ལག་ཚོགས་བསགས་ཡན་ལག་དྲུག་པའི་སྐབས་སུ་སྤྱིར་བཏང་སླེབས་བསྡད་རྒྱུ་འདི་གཉིས་དོན་དག་ཧ་ལམ་གཅིག་པ་འདྲ་ཅིག་རེད། གཙོ་བོ་ད་ཚོགས་བསགས་ཡན་ལག་དྲུག་པའི་སྐབས་ནས་བཤད་ཆོག་གི་འདུག་སྟེ། དེ་ཁ་ཤས་དེ་འདྲ་ཡོང་བསྡད་པ་ཐམས་ཅད་དེ་ག་རེ་ཟེར་ན་རྒྱལ་བ་ཀློང་ཆེན་རབ་འབྱམས་པ་ཁོང་གིས་གསུངས་ཡོད་རེད་ད། གདུལ་བྱ་ཡོད་ན་འདུལ་བྱེད་དབྱིངས་ནས་བཞེངས་ཀྱི་རེད་གསུངས། གདུལ་བྱ་མེད་ན་འདུལ་བྱེད་དབྱིངས་སུ་ནུབ་གསུངས་པ་རེད། དེ་སྤྲུལ་སྐུ་གི་གདུལ་བྱ་ཡོད་ན་ཡང་། ཆོས་སྐུ་ལོངས་སྐུ་ལ་ལྡང་ལོངས་སྐུ་སྤྲུལ་སྐུ་ལ་བཞེངས་ནས་ཡང་སྤྲུལ་སྐུ་གདུལ་བྱ་འདུལ་བའི་དོན་དུ་ལ་ཕེབས་ཡོང་གི་རེད། སངས་རྒྱས་ཐམས་ཅད་ཕེབས་རོགས་ཀྱི་ཟེར་འབོད་གི་མ་རེད། དེ་གདུལ་བྱ་འདུལ་རྒྱུ་དེ་འདི་སངས་རྒྱས་ཁོ་རང་ཚོ་གི་ཐུན་མོང་མིན་པའི་འགན་འཁྲི་དེ་རེད་བ། ངས་ནི་རྟག་པར་བཤད་འདུག་ཅི་དེ་སངས་རྒྱས་ཐམས་ཅད་ལ། དོན་དག་སྒྲུབ་མ་ཚར་བའི་གི་ལས་འགན་གཅིག་གཅིག་པོ་ལུས་བསྡད་ཡོད་པ་དེ། སེམས་ཅན་གཞན་དོན་མཐར་ཕྱིན་རྒྱུ་དེ་རེད། དེ་གཞན་དོན་མཛད་ཚར་ཡོད་མ་རེད་ད་རུང་། ཁམས་གསུམ་འཁོར་བའི་ནང་སེམས་ཅན་ད་རུང་ལུས་བསྡད་ཡོད་ཚར་ནས་བཟུང་སྟེ་སངས་རྒྱས་ཀྱི་ལས་འགན་ཐམས་ཅད་སྒྲུབ་ཚར་ཡོད་མ་རེད། ད་རུང་ལུས་བསྡད་ཡོད་རེད། དེ་གཅིག་པོ་དེ་སྒྲུབ་རྒྱུ་གི་དེ་ཁོ་རང་ཚོ་ལས་འགན་རེད། དེ་རང་དོན་ཐམས་ཅད་སྒྲུབ་ཚར་རེད་ད། ང་རང་ཚོ་དང་འདྲ་མ་རེད། ང་རང་ཚོ་འདྲ་ན་རང་དོན་མ་འགྲུབ་གཞན་དོན་མ་འགྲུབ་གཉིས་ཀ་རྗེས་ནས་སྒྲུབ་དགོས་རེད་བ། ཁོང་ཚོ་རང་དོན་འགྲུབ་ཚར་རེད། ད་སྒྲུབ་རྒྱུ་ཅན་དེ་འགྲུབ་མ་ཚར་བ་དེ་གཞན་དོན་ཁོ་ན་རེད། དེ་གཅིག་པོ་ལྷག་དུས་དེ་སྒྲུབ་རྒྱུ་གི་འགན་དེ་ཁོ་རང་ཚོ་གིས་འཁུར་གི་རེད། སངས་རྒྱས་འཕྲིན་ལས་དུས་ལས་ཡོལ་བ་མེད་གསུངས་དུས་དུས་ལ་བབ་པའི་རྟགས་སུ་ཏག་ཏག་སླེབས་གི་རེད། དེ་འབོད་བསྡད་ན་ཡང་ང་རང་ཚོ་གི་གསོལ་བ་བཏབ་འབོད་བསྡད་པ་དེ་གས་རང་ཚོགས་བསགས་སྒྲིབ་སྦྱོང་གི་དོན་དག་ཅིག་ཕན་གྱི་ཡོད་རེད། གསོལ་བ་མ་བཏབ་ན་ཚོགས་བསགས་སྒྲིབ་སྦྱོང་གི་ཁེ་བཟང་དེ་རང་ལ་རག་གི་ཡོད་མེད་དེ་བསྟན་རེད་པ། སངས་རྒྱས་ཐམས་ཅད་ཤེས་ཀྱི་རེད། རང་ཡོད་མཁན་ཐམས་ཅད་ལ་འབོད་དགའ་རྒྱུ་མ་འབོད་སྡུག་རྒྱུ་གང་ཡང་མེད་པ་ཅིག་རེད། སངས་རྒྱས་འཕྲིན་ལས་དུས་ལས་ཡོལ་བ་དུས་ནམ་ཡང་མི་མངའ་བ་རེད་དེ། དེ་འདྲའི་དེ་ནི་ཕེབས་འོང་རྒྱུ་ཅིག་དེ་རེད། དེ་གདུལ་བྱ་མེད་ན་འདུལ་བྱེད་དབྱིངས་ལ་ནུབ་གསུངས་པ་རེད། གདུལ་བྱ་མེད་ཟེར་མཁན་དེ་གདུལ་བྱ་རྩ་ནས་མེད། ཁམས་གསུམ་འཁོར་བ་སྟོངས་ཚར། ཁམས་གསུམ་འཁོར་བའི་ནང་ལ་གཞན་དོན་མཛད་པའི་སེམས་ཅན་སྐྱེ་རྒྱུ་མེད་དེ་ཟེར་དགོས་ཡོད་མ་རེད་གོ། དད་པ་ཅན་གྱི་གདུལ་བྱ་མེད་པ། དམ་ཚིག་ཅན་གྱི་གདུལ་བྱ་མེད་གསུངས་པ་ཅིག་ལོག་ལྟ་ཅན་གྱི་ཡར་གོང་། དད་མེད་ལོག་ལྟ་ཅན་གྱི་ཡར་གོང་འགྲོ་བའི་ཡུལ་ཀ་དེ་ན་ལ་སངས་རྒྱས་ཐམས་ཅད་ཕེབས་ཀྱི་མ་རེད་གོ། དེ་ན་གི་སངས་རྒྱས་ཀྱི་སླེབས་བསྡད་ཡོད་ན་ཁོ་སླེབས་ས་ནོར་ཚར་རེད། ནོར་རྒྱུ་མཚན་ག་རེ་ཟེར་ན་དེ་སངས་རྒྱས་དེ་གི་ལུང་པ་དེ་ལ་ཕན་ཐོགས་གི་མ་རེད། གནོད་བྱེད་གི་རེད། གནོད་ག་རེ་བྱེད་ནས་བྱེད་གི་རེད། དམ་ཚིག་མང་པོ་ཅིག་གི་འབྲེལ་བ་བཞག་དམ་ཚིག་མང་པོ་ཅིག་གི་འབྲེལ་བ་བཞག་པའི་ཆེད་དུ་སྨིན་བྱེད་ཀྱི་དབང་བསྐུར་གྲོལ་བྱེད་ཀྱི་ཁྲིད་བསྟན་ཚར། བསྟན་ཚར་ས་གཅིག་གི་གདུལ་བྱ་དེ་ལ་དད་པ་ལོག་ལྟ་བ་ལོག་ད་དེང་སང་དེ་འདྲ་མང་པོ་བསྟན་གྱི་འདུག་བ། ཚབས་ཆེན་དེ་འདྲ་བསྟན་གྱི་འདུག་སྨྱོ་ནག་སྙན་ལ་ཕུག་ཚར་དགོས་དེ་འདྲ། ད་སྨྱོ་དེ་དངོས་གནས་སྨྱོན་པ་ཡིན་ན་ད་ཁག་མེད་རེད། ལས་ངན་རང་ལ་རང་དབང་མེད་ཚར་བ། ཁོ། ནད་ནི་ནད་རྒྱལ་པོ་བཞིན་དུ་དབང་ཆེན་ཕོག་ཚར་རེད། རང་དབང་མེད་བཞིན་དུ་གཡོག་པོ་རེད་ཚར་རེད། གཡོག་པོ་བཞིན་དུ་དབང་མེད་རེད་ཚར་རེད། ཁོ་ནད་པ་སྨྱོན་པ་ཡིན་ན་ཁག་མེད་པ་རེད། ཡིན་ན་ཡང་རང་དབང་ཡོད་པའི་གི་སེམས་རྣལ་དུ་གནས་མཁན་ཅིག་ལ་ལོག་ལྟ་ཚབས་ཆེན་དེ་འདྲ་བཤད་འོང་གི་དེ་ཚོ་ཐམས་ཅད་ ད་དེ་གི་སྨིན་བྱེད་ཀྱི་དབང་བསྐུར་བའི་གི་རྒྱུ་མཚན་ལ་བརྟེན་ནས། གྲོལ་བྱེད་ཀྱི་ཁྲིད་བསྟན་ཚར་བའི་རྒྱུ་མཚན་ལ་བརྟེན་ནས་དེའི་འགྲོ་བ་དེ་ག་བར་འགྲོ་གི་རེད། བདེན་མ་རྗེས་མ། ཡར་འགྲོ་གི་མ་རེད་གོ། མར་ཟང་ཐལ་དུ་འགྲོ་སའི་གནས་གཅིག་མ་གཏོགས། ངན་སོང་རྡོ་རྗེ་དམྱལ་བ་ཟེར་འདུག་རྒྱུ་གི་རྣམ་སྨིན་རྡོ་རྗེ་དམྱལ་བ་ཟེར་རྒྱུ་དེ་ལ། འགྲོ་ས་བྱེད་པའི་གི་ལམ་ཐུན་མོང་མིན་པ། འགྲོ་རྫས་བྱེད་པའི་རྒྱུ་ཐུན་མོང་མིན་པ་དེ་དད་པ་དང་དམ་ཚིག་ལོག་པ་དེ་རེད། ལོག་ལྟ་བཤད་པའི་སྟོབས་ཀྱིས་དད་པ་དང་དམ་ཉམས་ཆགས་རྒྱུ་དེ་དམ་ཚིག་ཉམས་པ་དེ་རེད། དེ་ང་ཚོ་གི་རྒྱུད་སྡེ་ཁོ་རང་ནང་འདུག་བ། སྨིན་བྱེད་ཀྱི་དབང་མ་བསྐུར་སྔ་རོལ་ནས་ང་རང་ཚོ་གི་དམ་བསྒྲགས་བྱེད་ཀྱི་ཡོད་པ། སྦྲུལ་སྨྱུག་དོང་ནང་བཙུད་པ་དང་གཅིག་པ་ཡིན་ཟེར། དམ་ཚིག་འདི་ལ་འཇུག་ཚར་ནས་བཟུང་སྟེ་ཚུལ་བཞིན་དུ་དད་པ་དག་སྣང་དང་དུ་བླངས་ན་ཡབ་ཀྱི་གནས་སུ་ཟང་ཐལ་སུ་འགྲོ་ཆོག་ཆོག་ཡིན་ཟེར། དེ་ཅི་ཉམས་ན་དམ་ཉམས་པ་དེ་ལ་དམ་ཚིག་ནས་མ་གི་རྡོ་རྗེ་དམྱལ་མེ་རྣམ་སྨིན་རྡོ་རྗེའི་གནས་སུ་ལ་ཟང་ཐལ་དུ་འགྲོ་ས་ཡིན། འགྲོ་ས་ལམ་ཁ་གཉིས་མ་གཏོགས་མེད་ཟེར་ནས། དེ་རྒྱལ་བ་རྡོ་རྗེ་འཆང་གི་བཀའ་བཅད་འདུག་མ་གཏོགས་ཆོས་པའི་ང་རང་ཚོ་མི་ཚོ་གི་གྲོས་བསྡུར་བྱས་ནས་གྲོས་ཆོད་བཞག་ནས་ཚོགས་འདུ་ཚོགས་ཐག་གཅོད་བྱེད་རྒྱུ་མ་རེད་བ་དེ། ད་དེ་ཡིན་དུས་དེ་ལྟ་བུའི་གི་དམ་ཉམས་མང་པོ་ཅིག་གི་དམ་ཚིག་མང་པོའི་འབྲེལ་བ་བཞག་དམ་ཚིག་ལྡན་པའི་སྟོབས་ཀྱིས་དགོས་ཏེ་ཡར་འགྲོ་མཁན་དེ་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་ཕལ་ཆེར་10་ཁ་ལོངས་མཁན་ཡང་མེད་མི་རྐྱེན་གྱིས། དད་པ་དམ་ཚིག་དང་པོ་འབྲེལ་བ་བཞག་དེ་ནས་དམ་ལོག་པ་ལ་བརྟེན་ནས་མཐོ་རྡོ་རྗེ་དམྱལ་བ་ལ་ཟང་ཐལ་དུ་འགྲོ་མཁན་དེ་ནི་བརྒྱ་ཆ་100་ནས་ཕལ་ཆེར་80་90་དེ་མཐོ་འགྲོ་མཁན་ཆགས་སོང་ན། དེའི་སངས་རྒྱས་དེ་གི་ཡུལ་སྐབས་དེ་དང་ལུང་པ་དེ་དུས་ཚོད་དེ་ལ་ཕན་མི་ཐོགས་དེ་ནི་གནོད་སྐྱེལ་གི་ཡོད་ཨེ་མི་རེད། དེའི་རྒྱུ་མཚན་ལ་བརྟེན་ནས་གདུལ་བྱ་མེད་ན་གདུལ་བྱའི་དབྱིངས་སུ་ནུབ་ཟེར་དགོས་རྒྱུ་མཚན་དེ་རེད། དེ་གདུལ་བྱ་མེད་ན་གདུལ་བྱའི་དབྱིངས་སུ་ནུབ་ཁུལ་གྱི་ནུབ་པའི་ཚུལ་དེ། ད་སྐུ་ཞི་བ་ལ་གཤེགས། གདུལ་བྱ་དད་པ་ཅན་དང་དམ་ཚིག་ཅན་གྱི་ཡུལ་གང་ལ་འདུག་གདུལ་བྱ་གང་ལ་འདུག་པ་དེ་ན་ལ་དེ་ནས་སྐྱེ་བ་ལེན་ནས་ཕེབས་འགྲོ་གི་རེད། རང་དབང་ཡོད་པའི་ཚེ་གི་སངས་རྒྱས་དང་བྱང་སེམས་ཐམས་ཅད་ནི་དེ་ན་ཕེབས་འགྲོ་བའི་ཆེད་དུ་ལ་གདུལ་བྱ་མེད་དེ་གདུལ་བྱའི་དབྱིངས་སུ་ནུབ་ཟེར་ནས་དེ་སྐུ་ཚེ་བརྟན་གི་ཡོད་མ་རེད། སྐུ་མྱ་ངན་ལས་འདས་འགྲོ་གི་རང་དབང་ཅན་གྱི་གང་ཟག་ཐོག་ནས་རང་དབང་ཡོད་པའི་ཐོག་ནས་རེད། དེ་གི་བླ་མ་ཁ་ཤས་ནི་འོ་དམ་ཉམས་མང་པོ་བསགས་པ་ལ་བརྟེན་ནས་ཐུགས་སུན་ནས་ད་ང་ལུང་པ་དེ་ལ་བསྡད་ཀྱི་མེད་ཟེར། འཆི་བ་རང་དབང་ཐོབ་ཡོད་མ་རེད། སྐྱེ་འཆི་ལ་རང་དབང་ཐོབ་མེད་ན་ཡང་འགྲོ་འདུག་རང་དབང་ཐོབ་བསྡད་ཡོད་པའི་རྒྱུ་མཚན་དེ་རྒྱ་གར་གཞན་དག་ལ་ཕེབས་འགྲོ་གི་ཡོད་རེད། དད་པ་ཅན་གྱི་གདུལ་བྱ་ག་བ་འདུག་ད་དེ་ན་ལས། དད་པ་ཅན་གྱི་དམ་ཚིག་ཅན་གྱི་གདུལ་བྱ་ཡོད་ས་ཅིག་གི་རྒྱལ་ཁབ་མི་རིགས་ལུང་པ་དུས་སྐབས་དེ་ལ་དེ་ཕེབས་འགྲོ་གི་ཡོད་རེད། དེ་དེ་ན་འགྲོ་ན་ཏག་ཏག་རེད། དེ་ཡར་འགྲོ་མཁན་དེ་མང་རུ་འཇག་རག་གི་ཡོད་རེད་བ། མཐོ་འགྲོ་ཟས་སྤྱོད་པའི་གི་དེ་ནི་ས་བོན་དེ་གཏད་དགོས་ཡ་མི་འདུག་བ། ཡར་འགྲོ་མཁན་སྤྱོད་པའི་ཕན་མ་ཐོགས་ན་མར་འགྲོ་ཟས་སྤྱོད་པའི་གནོད་སྐྱེལ་རྒྱུ་ཡོད་མ་རེད་བ། རྒྱུ་མཚན་གནད་འགག་དེ་འདྲའི་ཐུག་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་ནི་གཙོ་བོ་ཆེ་བ་དེ་དེ་ནི་གདུལ་བྱ་རྐྱང་རྐྱང་ལ་རག་ལས་བསྡད་པ་དེ་འདྲའི་རེད། དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་ཐབས་དང་རྟེན་འབྲེལ་མང་པོ་ལ་བརྟེན་ནས་དམ་ཚིག་ཆག་ཉམས་མང་པོ་བྱུང་ན་རང་བཞིན་གྱི་བླ་མའི་གི་སྐུ་ཚེ་ལ་གནོད་རྒྱུ། སྐུ་ཚེ་མཛད་འཕྲིན་ལ་གནོད་རྒྱུ། སྐུ་ཚེ་མི་བརྟན་པར་འགྲོ་རྒྱུ། འོ་ད་ཅི་རང་དབང་ཡོད་པའི་ནི་མཐའ་མ་ས་གནས་འདི་ལ་སྡོད་སྙིང་མ་བྲོ་ནས། འདོད་པ་ཅན་གྱི་ཡུལ་གཞན་དག་ལ་རྒྱ་གར་གཞན་དག་ལ་དེ་ཕེབས་ཆོག་གི་ཡོད་རེད། དེ་མིན་པའི་བསྐལ་པ་ཟེར། ཤི་ཚར་བའི་རྗེས་སུ་རྗེས་ནས་ཡོད་པའི་གི་བཀའ་དྲིན་དེ་དྲན་གི་རེད། མེད་པའི་སྡུག་བསྔལ་དེ་ཐོག་ཏུ་བབས་ཚར་དུས་ཡོད་པའི་བཀའ་དྲིན་རྗེས་ནས་དྲན་ཡོང་རྒྱུ་དེ་འཇིག་རྟེན་འགྲོ་བ་མི་ཡི་འགྲོ་སྟངས་རེད་བ། དེ་ནས་གྲོང་ལ་འཐབ་ནས་འགྱོད་པ་བྱས་ན་སྡུག་གྱོང་རེད་བ་ད། ཡོད་པའི་སྐབས་སུ་ཡོད་པའི་བཀའ་དྲིན་ཚོར་མཁན་ཡོད་མ་རེད་གོ། མེད་ཚར་བའི་གི་མེད་པའི་སྡུག་བསྔལ་ཐོག་ཏུ་བབས་འདུག་ཡོད་པའི་བཀའ་དྲིན་རྗེས་ནས་ཚོར་གི་རེད། དེ་རྗེས་དེ་དུས་ད་རྗེས་ལུས་རེད། ཅི་ས་ཚར་རེད། འོ་དེ་ལྟ་བུ་མ་སོང་པའི་གོང་ནས་དེ་ནི་དད་པ་ཅན་དུ་གདུལ་བྱ་ཕོ་མོ་གང་ལ་ཡོད། དམ་ཚིག་ཅན་གྱི་གང་ཟག་གང་ལ་ཡོད་པ་དེ་ན་ལ་དེ་སྤྲུལ་པའི་སངས་རྒྱས་དང་བྱང་སེམས་ཐམས་ཅད་རང་དབང་ཡོད་མཁན་ཐམས་ཅད་དེ་ན་བཞུགས་རོགས་ཀྱི་ཕེབས་རོགས་ཟེར་དགོས་གི་མ་རེད། དེ་ཕེབས་ཡོང་གི་རེད། དེ་ད་རང་གི་ཚོགས་བསགས་ཀྱི་སྒྲིབ་པ་སྦྱོང་བའི་གི་ཆེད་དུ་ལ་ཚོགས་བསགས་ཡག་གི་ཆེད་དུ་ལ་དེ་གསོལ་བ་འདེབས་རྒྱུ། དངོས་སུ་གསོལ་བ་འདེབས་རྒྱུ་ལ་སོགས་པ་དང་དེ་གསོལ་བ་འདེབས་པ་སྒོམ་རྒྱུ་ལ་སོགས་པ་དེ་འདྲའི་བྱེད་དགོས་རེད་གསུངས་རེད། དེ་དག་རྣམས་ལ་གསུངས་རེད། རྫོགས་སངས་རྒྱས་ནས་རིང་པོ་མ་ལོན་པ་གསུང་རྒྱུ་ཅི། གཙོ་བོ་གོ་དོན་དེ་རེད། རྫོགས་སངས་རྒྱས་ཚར་ནས་རིང་པོ་མ་ལོན་པ་རྒྱ་གར་གཞན་དུ་ཕེབས་འགྲོ་གི། རིང་པོ་མ་ལོན་པ་སྐུ་མྱ་ངན་ལས་གཤེགས་འགྲོ་རྒྱུ་དེ་སོགས་པ་ཐམས་ཅད་ཚང་མ་དེ་སུ་ལ་རག་ལས་བསྡད་རེད་ཟེར་ན་གདུལ་བྱ། འོ་དད་པ་དང་དམ་ཚིག་ཡོད་མེད་ཅན་གྱི་དེ་ལ་རག་ལས་བསྡད་ཡོད་རེད། འོ་དེ་རེད། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བ་བདག་གིས་བསྐུལ། གསུངས་དུས་ཙམ་ནས། ད་རྒྱ་ཆེན་མྱུར་དུ་བསྐོར་བ་ཟེར་དུས་རྒྱ་ཆེ་བ་གཏིང་ཟབ་པ་གང་ལ་གང་འདུལ་དེ་ལ་དེ་བསྟན་པའི་བཙུན་པ་སྤྱན་རས་གཟིགས་དེ་བཟོ་རོགས་གྱིས་ཟེར་བ་ནང་བཞིན་ཅན་གྱི་རིགས་ཅན་ཐམས་ཅད་རྗེས་སུ་འཛིན་པ་བྱེད་པའི་སེམས་ཅན་སྐྱེ་སྐྱེ་ཡལ་བར་མ་འདོར་བ་ཁྱེད་ཀྱིས་རྗེས་སུ་འཛིན་རོགས་གྱིས། སེམས་ཅན་མོས་པ་སྣ་ཚོགས་པས་ཐམས་ཅད་མགུ་བ་སུས་ཀྱང་དཀའ་ཟེར་ས་སྐྱ་པཎྜི་ཏས་གསུངས་འོང་འདུག། རང་ཉིད་ཡོན་ཏན་ལྡན་བྱས་ན། ཐམས་ཅད་དགའ་བས་དེ་ལ་མཉེས། གསུང་རྒྱུ་ལྟ་བུ། སྤྱིར་གདུལ་བྱ་ཐམས་ཅད་ལ་གཅིག་དགའ་ན་10་དགའ་གི་མ་རེད། 100་དགའ་ན་1000་དགའ་གི་མ་རེད། ཁོ་འདི་གཅིག་དགའ་མཁན་མི་འདྲ་བ་མང་པོ་རེད། བླ་མ་གཅིག་ལ་ཡིན་ན་དགའ་བ་དགའ་མཁན་100་ཡོད་ན་མི་དགའ་མཁན་སྟོང་ཕྲག་ཁྲི་ཕྲག་དེ་ཡོང་རེད། ཁོ་དེའོ་རྟེན་འབྲེལ་གཅིག་རེད། ལས་གཅིག་རེད། སྔ་མོ་གི། དམ་པའི་ཆོས་ཡིན་ན་ཡང་ཆོས་ཐེག་པ་གཅིག་ལ་དགའ་མཁན་100་ཡོད་ན་མི་དགའ་མཁན་སྟོང་ཕྲག་ཁྲི་ཕྲག་དེ་ཡོང་རེད། དེ་ལྟར་གང་ལ་གང་འདུལ་དེ་ལ་བརྟེན་ཏེ་སུ་ཁོ་རང་ཁོ་རང་གི་བློ་ལ་བབས་ཤོས། ཁོ་རང་ཁོ་རང་གཅིག་ཁ་ལག་ལ་ལྟ་དུར་འཇོག་ཤ་ཤ་ཕན་ཐོགས་ཡོད་ངེས་སྤྱོད་པའི་གི་ཐེག་པ་ག་རེ་རེད་འདུག་རིགས་ཅན་ག་རེ་རེད་འདུག་དེ་དང་དེ་མཐུན་པའི་ཅིག་དེ་ཅིག་རྒྱ་ཆེ་བ་དང་གཏིང་ཟབ་པའི་གི་ཆོས་འཁོར་བསྐོར་རྒྱུ་ནི་ཡོད་རེད་དེ། དེ་ཁྱེད་ཀྱི་གང་དགོས་པ་དེ་གདུལ་བྱ་ཐམས་ཅད་ཀྱི་མོས་པ་ཁམས་བསམ་པ་སྣ་ཚོགས་ཡོད་པ་དེ་ཁྱེད་ཀྱི་དགོངས་ཀྱི་རེད། དེ་རྗེས་སུ་འཛིན་བྱེད་སྤྱོད་པའི་ཆོས་ཐེག་པ་སྣ་ཚོགས་ཁྱེད་ཀྱི་དགོངས་ཀྱི་རེད། རིམ་པ་སོ་སོ་གི་མི་འདྲ་བའི་ཐེག་པ་སྣ་ཚོགས་ཁྱེད་ཀྱི་དགོངས་ཀྱི་ཡོད་པ་ཡིན་ཏེ། དེ་དང་ཐམས་ཅད་དེ་རྗེས་སུ་འཛིན་ཆོས་འཁོར་དེ་བསྐོར་རོགས་གྱིས་ཟེར་ནས་དེ་ཡར་གསོལ་བ་དེ་ཞུ་སྐུལ་བྱེད་དགོས་ཀྱི་རེད་གསུངས་རེད། བདག་གིས་བསྐུལ་གསུངས། དེ་ངས་ཤེས་ཐུབ་ཀྱི་དད་ལྡན་མཁྱེན་པ་སོགས་གསུངས་ཏེ། ངས་ཞུ་གི་ཡོད་པ་ནང་གི་ཁྱེད་རྣམ་པ་ནི་རང་དབང་ཡོད་པའི་རྐྱེན་གྱིས་ས་10་ལ་གནས་པའི་འཕགས་པ་སངས་རྒྱས་ཀྱི་ས་ལ་བཞུགས་དགོས་པའི་གི་སངས་རྒྱས་འཕགས་པ། བྱང་སེམས་འཕགས་པ། ཉན་རང་འཕགས་པ་ལ་སོགས་པ་དང་མདོར་ན་མངོན་ཤེས་ལྔ་དང་སྤྱན་ལྔ་ལ་མངའ་མཁན་གྱི་ཡོན་ཏན་དང་ལྡན་པའི་གང་ཟག་འཕགས་པ་ཐམས་ཅད་ཀྱིས་གདུལ་བྱ་གི་རྒྱུད་ཚོད་ཁྱེད་ཀྱིས་ཤེས་ཀྱི་རེད། དད་པ་ཅན་གྱི་གང་ཟག་སུ་ཡིན་ཁྱེད་ཀྱིས་ཤེས་ཀྱི་རེད། སུ་ལ་དེ་ཕན་གྱི་འདུག་སུ་ལ་གནོད་ཀྱི་འདུག་ཁྱེད་རྣམ་པ་ནང་གི་མངོན་ཤེས་ཀྱིས་ཤེས་ཀྱི་ཡོད་པ་ཡིན། ཤེས་པ་བཞིན་དུ། དེ་ཤེས་པ་དེ་དང་མཐུན་ནས་མཐུན་པའི་སྟོབས་ཀྱི་སྒོ་ནས་མདོར་ན་རྗེས་སུ་འཛིན་རོགས་གྱིས། རྗེས་སུ་འཛིན་པ་ཞེས་པའི་ཆོས་འཁོར་དེ་བསྐོར་རོགས་གྱིས། གང་ལ་གང་འདུལ་དེ་ལ་དེ་སྟོན་པའི་སྟོབས་ཀྱི་སྒོ་ནས་ཁྱེད་ཀྱིས་རྗེས་སུ་འཛིན་རོགས་གྱིས་ཟེར་ནས་དེ་གསོལ་བ་བཏབ་རྒྱུ། འོ་ད་དེ་སོགས་ཐམས་ཅད་རེད་གསུངས། མངོན་ཤེས་ཐུགས་ཀྱི་དད་ལྡན་མཁྱེན་པ་སོགས་གསུངས་འདུག་ཙ་ནས། འོ་ཆོས་འཁོར་བསྐོར་བའི་དུས་ཚོད་ག་དུས་ཡང་ཁྱེད་ཀྱི་དགོངས། བསྐོར་རྒྱུ་ཅན་གྱི་ཆོས་ཀྱི་ཐེག་པ་བོ་ག་རེ་ཡིན་པ་ཁྱེད་ཀྱི་དགོངས། བསྐོར་ས་ཞེས་པའི་གནས་གང་ལ་བསྐོར་གྱི་ཡོད་པ་ཁྱེད་ཀྱི་དགོངས། མཐར་གཅིག་ཏུ་ང་ཚོ་ལ་བསྐོར་ནི་ཡིན་གཅིག་མིན་གཅིག་བསྐོར་རོགས་གྱིས། ང་ཚོ་རྗེས་སུ་ནི་ཡིན་གཅིག་མིན་གཅིག་འཛིན་རོགས་གྱིས་ཟེར་ནས། དེ་བླ་མ་ཐམས་ཅད་ལ་དད་པ་བཟུང་། དག་སྣང་བཟུང་། ཆོས་ལ་ཕྱོགས་རིས་མ་བྱེད། ཆོས་བཟང་སྣང་ཤར་ནའང་ཤཱཀྱ་ཐུབ་པའི་ཆོས་རེད། ཆོས་ངན་སྣང་ཤར་ནའང་ཁྱོད་རང་ངན་སྣང་ཤར་བའི་སྣང་བ་འཆར་བ་རེད་མ་གཏོགས། ཆོས་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་བསྟན་པ། སྐུ་གསུང་བསྟན་པ་ཐམས་ཅད་ཀྱི་ཆོས་མ་གཏོགས་འགྲོ་ས་ཡོད་ནི་མ་རེད། ཆོས་ཀྱི་ཡིན་ན་དེ་ཡིན་དགོས་རེད། དེ་མིན་ན་ནི་བསྟན་པ་སྐུ་གསུང་གི་ཆོས་དེ་རེད། མེད་ན་དམ་པའི་ཆོས་རྩ་ནས་མ་རེད། དམ་པའི་ཆོས་ཀྱི་ཡིན་ན་བདག་པོ་དེ་བསྟན་པ་སྐུ་གསུང་གི་ཆོས་ཡིན་པ་ཐག་ཆོད་དེ་ཡོད་རེད། དེ་ཡིན་ཚང་མཁན་ཅིག་ལ་ཆོས་བཟང་པོ་ཅིག་མ་གཏོགས་ཆོས་ངན་པ་གི་ཆོས་ཅིག་རྩ་ནས་སྲིད་གི་མ་རེད། བསྟན་པ་སྐུ་གསུང་གི་ཆོས་ཡིན་པ་ཅིག་ཆོས་ངན་པ་སྡུག་པོ་ཅིག་རྩ་ནས་མི་སྲིད་པ་ལ་ཐེ་ཚོམ་རྩ་ནས་མེད་པ་ཅན་གྱི་རེད། ཡིན་ན་ང་གི་ཆོས་དང་ཆོས་བརྒྱུད་དེ་བཟང་སྣང་ཤར། གཞན་གྱི་ཆོས་ལ་ཆོས་བརྒྱུད་ལ་ངན་སྣང་ཤར་རྒྱུ་ཅན་དེ་ཁྱེད་རང་གི་ལོག་ལྟ་རེད། ཁྱེད་རང་གི་ལོག་རྟོག་རེད། ཁྱེད་རང་གི་ཆོས་ངོ་མ་ཤེས་པ་རེད། ཆོས་བདག་བསྟན་པ་སྐུ་གསུང་ངོ་མ་ཤེས་པ་རེད། བདག་རྒྱུད་ཅན་གྱི་ཆོས་ཁོ་རང་ངོ་མ་ཤེས་པ་རེད། དེའི་སྟོབས་ཀྱི་སྒོ་ནས་སོ་སོའི་སྐད་བཟང་སྣང་ཤར་དེ་སྐད་ངན་སྣང་ཤར་དགུ་སྣང་ཤར། དེ་རང་རང་སོ་སོ་གི་འཁྲུལ་བ་ལོག་པར་རྟོག་པ་ཟེར་རྒྱུ་འོ་དེ་རེད། ལོག་རྟོག་རེད། དེ་སྦྱོང་རྒྱུ་ཅན་གྱི་གཙོ་བོ་དེ་དེ་རེད། དེ་སྦྱོང་རྒྱུ་དེ་ག་རང་རྒྱུད་མ་སྦྱོང་ན། ཁྱོད་བཟང་སྣང་ཤར་རྒྱུ་ཆོས་ཀྱི་ཕན་ཐོགས་ཀྱི་ཐོགས་རྒྱུ་རེད་དེ། དེ་ལས་ཚབས་ཆེ་བ་ཅིག་ངན་སྣང་ཤར་རྒྱུ་དེ་གིས་ཁྱེད་རང་ལ་གནོད་བྱེད་རྒྱུ་རེད། ཁྱེད་རང་ལ་ངན་རྒྱུ་རེད་མ་གཏོགས་དམ་པའི་ཆོས་ལ་ངན་འགྲོ་རྒྱུ་ཡོད་ནི་མ་རེད། བསྟན་པ་སྐུ་གསུང་གི་ཆོས་བདག་ལ་ངན་འགྲོ་རྒྱུ་ཡོད་ནི་མ་རེད། དེ་འདྲའི་ཆོས་དང་ཆོས་བརྒྱུད་ལ་ཕྱོགས་རིས་བྱེད་རྒྱུ་དེ་ནི་ཆོས་པ་མིན་པའི་རྟགས། ཆོས་མགོ་མ་ཚོས་པའི་རྟགས། ཆོས་ཀྱི་རྟོགས་པ་རང་རྒྱུད་ལ་མ་སྐྱེས་པའི་རྟགས། ཆོས་དང་སེམས་གཉིས་མ་འདྲེས་པའི་རྟགས་བླ་ན་མེད་པ་ངོ་མ་དེ་རེད་ད། བརྒྱ་ཆ་100་རེད། འོ་དེ་ཡིན་དུས་དེ་ལྟར་མེད་པའི་ཐུགས་ཀྱི་སྒོ་ནས་དེ་ནི་གསོལ་བ་འདེབས་རོགས་གྱིས་ཟེར་རྒྱུ་ཅིག་འོ་ད་དེ་རེད། དད་ལྡན་མཁྱེན་པ་སོགས་གསུངས་རྒྱག་རྒྱུ་ཅན་དེ་གས་ང་རང་ཚོ་གི་ད་ཆོས་འཁོར་བསྐོར་བ་བསྐུལ་ཟེར་རྒྱུ་ཅན་གྱི་ཡན་ལག་ལྔ་པ་འདྲ་པོ་དེ་རེད། ད་དེའི་རྗེས་སུ་དེ་ནས་ད་ཚོགས་བསགས་ཡན་ལག་དྲུག་པ། དེ་སྐུ་མྱ་ངན་ལས་མི་འདའ་གསོལ་བ་འདེབས་པ་ཟེར་རྒྱུ་ཅིག་ཡོད་རེད་བ། འོ་ད་དེ་རེད། ད་ཁྱེད་རྣམ་པ་རྣམས། ལུང་རྟོགས་ཀྱི་བསྟན་པ་འཛིན་པའི་གི་དོན་དུ་ལམ་འཆད་ཉན་བྱེད་པའི་ཆེད་དུ། ལུང་གི་བསྟན་པ་འཛིན་པའི་དོན་དུ་འཆད་ཉན་བྱེད་པའི་ཕྱིར་རོ་གྱིས། རྟོགས་པའི་བསྟན་པ་མེད་པ་ཡོད་པ་བཟོ་རྒྱུ། ཡོད་པ་གོང་འཕེལ་གཏོང་རྒྱུ། མི་ཉམས་གོང་འཕེལ་བཟོ་རྒྱུ། ཉམས་པ་སོར་ཆུད་བཟོ་རྒྱུ། དེ་སོགས་ཐམས་ཅད་ཀྱི་དོན་དུ་ལ། དེ་ཁྱེད་སྐུ་ཚེ་བརྟན་རོགས་གྱིས་ཟེར་ནས། མདོར་ན་ལུང་རྟོགས་ཀྱི་བསྟན་པའི་གི་དོན་དུ་ལ་ཁྱེད་སྐུ་ཚེ་བརྟན་རོགས་གྱིས་ཟེར་ནས། འོ་ད་གསོལ་བ་འདེབས་རྒྱུ་ཟེར་རྒྱུ་ཅན་དོན་དག་དེ་རེད། ཡན་ལག་དྲུག་པ་ཟེར་རྒྱུ་ཅན་གྱི་དོན་དག་འདྲ་པོ་གོ་དོན་དེ་རེད། ད་ང་རང་ཚོ་གི་ཅིག་བླ་མ་ལ་བརྟན་བཞུགས་བྱ། བླ་མ་ལ་བརྟན་བཞུགས་བྱ་ཟེར་གི་ཨེ་ཡོད། དེ་རེད། ཁ་ཚོ་བརྟན་བཞུགས་བྱ་ཟེར་དུས་ཙ་ནི་ངོ་མ་ཟེར་རྒྱུ་དེ་རེད་གོ། སྙིང་ཁོང་རུས་པའི་གཏིང་ནས། ཚད་དང་ལྡན་པའི་བླ་མ་ཐེག་པ་དགུ་ཡི་བདག་པོ་ཐེག་པ་གསུམ་གྱི་བདག་པོ་རིགས་ཅན་གསུམ་གྱི་རྗེས་སུ་འཛིན་པ་པོ་གི་གང་ཟག་ཚད་དང་ལྡན་པའི་གི་ད་ཕྱོགས་དང་རིས་སུ་མ་ཆད་པ་དེ་འདྲ་ཡོད་རེད། ང་ཚོ་བསྡུས་བརྗོད་ཤིང་རྟ་ཆེ་བརྒྱད་ལ་སོགས་པ་དང་དེ་བཞིན་དུ་ད་ལྟ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཐམས་ཅད་ནང་ལ་ཡོད་རེད་དེ། ཡོད་པ་100%་རེད། ད་ཅི་གོང་ནས་ཞུས་པ་ནི་གདུལ་བྱ་གྱུར་པའི་གི་སྡུག་བསྔལ་ཅན་གྱི་ཁམས་གསུམ་འཁོར་བའི་སེམས་ཅན་གང་ལ་ཡོད་ས་དེ་ན་ལ་དེ་འདུལ་བྱེད་གྱུར་པའི་གི་དེ་ནི་བསྟན་པ་དང་བསྟན་པའི་གི་སྐུ་ཚབ་མ་རྒྱུན་དུ་བོད་བསྟན་གྱི་འདུལ་བྱེད་ཀྱི་བསྟན་པ་སྣང་བ་ཅིག་ཡོད་པ་100%་ཡོད་རེད་གོ། དེ་མེད་སྣང་ཤར་ན་སོ་སོ་གི་ལོག་ལྟ་རེད། ལོག་རྟོག་རེད། དེ་དོན་དག་ཧ་མ་གོ་བ་རེད། སངས་རྒྱས་ཐམས་ཅད་ཀྱི་སྒྲུབ་རྒྱུ་གི་ཐུགས་འགན་ཅི་ཡོད། ལས་འགན་སྒྲུབ་མ་ཚར་བ་ལྷག་དེ་ཅི་ཡོད། ཁོང་ཚོ་ལས་རྒྱུ་གཅིག་པོ་གཅིག་ལུས་བསྡད་ཡོད་པ་དེ་ཅི་ཡོད། དེ་སོགས་ཐམས་ཅད་ཀྱི་དོན་ལ་དེ་ནི་དགོངས་པ་མ་ཞུགས་པ་རེད། རྟོགས་པ་མ་ཤེས་པ་རེད། ཧ་མ་གོ་བ་གི་སྐད་ཆ་རེད་བསྡད་ཡོད་རེད་མ། དེ་ཡོད་པ་100%་རེད། དེ་ཡོད་བསྡད་པ་དེ་སོགས་ཐམས་ཅད་ད་སྐུ་ཚེ་བརྟན་རོགས་གྱིས་ཟེར་རྒྱུ་ཅན་དེ་སྐུ་ཚེ་བརྟན་པ་ལ་དེ་རག་ལས་བསྡད་ཡོད་པ་རེད་བ། ད་དེ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་འདེབས་རྒྱུ་ཅན་དེ་ད། བླ་མ་སྐུ་ཚེ་བརྟན་ཡག་གི་ཆེད་དུ་ལ་དད་པ་བྱེད་རྒྱུ། བླ་མ་སྐུ་ཚེ་བརྟན་ཡག་ཆེད་ཀྱི་དམ་ཚིག་སྲུང་རྒྱུ། བླ་མ་སྐུ་ཚེ་བརྟན་ཡག་ཆེད་དུ་ཅི་གསུང་བཀའ་སྒྲུབ་བཟོ་དགོས་ཀྱི་ཡོད་རེད། བླ་མའི་ཅི་གསུང་བཀའ་སྒྲུབ་དེ་བཟོས་བསྡད་ན། བརྟན་བཞུགས་ནང་གི་ཡག་ཤོས་དེ་རེད་ད། ང་རང་ཚོ་དེ་རིང་ཁ་སང་སྲིད་དོན་དུ་ཕར་འདྲེས་ནས་ཤི་མིག་གིས་ལྟ་ས་དེ་ན་ལ་བརྟན་བཞུགས་ཞེ་པོ་ཅིག་བཅག་དེ་ཟེར་ནས་ཆོ་ག་རེ་རེ་བཙལ་ནས་རུག་རུག་བྱས་ནས། ཆོས་ལུགས་རེ་རེ་བཙལ་ནས་རུག་རུག་བྱས་ནས། རྒྱུ་རྫས་དཔལ་འབྱོར་ལ་ཕར་མིག་གིས་མཐོང་ས་དང་ལ་ཧ་ཅང་གི་ཅི་མི་བརྒྱ་སྐོར་མི་དགོས་སྟོང་སྐོར་གི་གོང་དུ་ས་སོགས་རྒྱ་ལ་སྤྲད་རྒྱུ། ཁྲག་ལ་ཁུར་རྒྱུ་ལ་སོགས་པ་འདོན་ཡོད་ན་རྫིག་རྫིག་ཕོད་བྱས་ནས་སྤྲང་མོ་ཅིག་ཡར་འབུལ་ཡག་དེ་ཕུལ་ནས་མང་པོ་ཅིག་བགྲངས་བཞག་ན་དེ་རྫིག་པོ་ཞེ་པོ་བྱས་དེ་གསེར་དུ་འདྲེས་པ་ཅན་གྱི་ཡག་པོ་དང་རེད་གོ། དེ་ཡག་པོ་མ་རེད་ཟེར་གི་མེད། སུས་ཟེར་ཕོད་རེད། དེ་ཡག་པོ་རེད་བ། དེ་ཡིན་ན་ད་དེ་དུག་ཏུ་མ་འདྲེས་པའི་གི་ཆོས་གཙང་མ་དེ་མ་རེད་དེ། དེ་ལ་ཡང་མང་པོ་ཅིག་སྲིད་དོན་དང་འབྲེལ་འདུག་གི་ཡོད་རེད། དངོས་གནས་བླ་མའི་བརྟན་བཞུགས་ཚད་ལྡན་དེ་བྱས་སོང་ན་བླ་མའི་གི་ཅི་གསུང་བཀའ་སྒྲུབ་བཟོ་རྒྱུ་དེ་རེད། ཅི་གྱིས་ཟེར་བ་དེ་གྱིས་དང་། བླ་མའི་གི་བཀའ་ཡི་གནང་བ་ཟེར་རྒྱུ་འདྲ་པོ་དང་། གསུང་གི་དམ་ཚིག་གི་བསྐུལ་བ་ཟེར་རྒྱུ་དོན་དག་དེ་རེད། དམ་ཚིག་སྲུང་ཟེར་ན་དེ་རེད། བླ་མས་ཅི་མ་བྱེད་ཟེར་ན་དེ་མ་བྱེད། ཆོ་ག་ལ་གནོད་མཁན་མ་བྱེད། ཆོས་བརྒྱུད་ལ་གནོད་མཁན་མ་བྱེད། དེ་བླ་མས་ཅི་མ་བྱེད་ཟེར་བ་དེ་ལག་རྟགས་བཏོན་ནས་བླ་མས་ཅི་མ་བྱེད་ཟེར་བ་དེ་ཐམས་ཅད་ཚང་མ་ཡར་བཟོས། འདི་གྱིས་ཨ། འདི་གྱིས་ཟེར་གི་དེ་མ་བཀའ་ཡི་གནང་བ་ཕེབས་དགོས་ཀྱི་དེ་ནི་གཅིག་ཀྱང་བཟོ་གི་ཡོད་མ་རེད། ཕྱིན་ཅི་ལོག་པ་ཅིག་ལས། ད་དེ་བྱས་ཚར་དུས་བླ་མ་སྐུ་ཚེ་མི་བརྟན་པའི་རྩ་བ་ཐུག་ས་ངོ་མ་དེ་དེ་རེད། ད་ཅི་གོང་ནས་བཤད་སོང་ང་། བླ་མ་སྐུ་ཚེ་བརྟན་ན་ཕན་ཐོགས་ཀྱི་ཡོད་མ་རེད། གནོད་བྱེད་ཀྱི་ཡོད་རེད། ག་རེ་གནོད་བྱེད་ཀྱི་ཡོད་རེད། སེམས་ཅན་དག་གི་མར་རྡོ་རྗེ་དམྱལ་བ་ལ་འདྲེན་རྩིས་བྱེད་ཀྱི་ཡོད་རེད་མ་གཏོགས་ཡར་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡར་འདྲེན་ཐུབ་ཀྱི་ཡོད་མ་རེད་དེ། ག་རེ་མ་བྱེད་ཟེར་ཚད་ཐམས་ཅད་དེ་བྱས་པ་ལ་བརྟེན་ནས་མཐོ་འདྲེན་འགྲོ་གི་ཡོད་རེད། ག་རེ་གྱིས་ཟེར་ཚད་ཐམས་ཅད་ཟེར་མཁན་མ་རག་པ་ལ་བརྟེན་ནས་ཡར་འགྲོ་མཁན་རག་གི་ཡོད་མ་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས། གདུལ་བྱ་མེད་ན་གདུལ་བྱའི་དབྱིངས་སུ་ནུབ་དགོས་པའི་རྩ་བ་དེ་རེད། བླ་མ་ཐམས་ཅད་སྐུ་ཁམས་མི་བདེ་བའི་རྒྱུ་མཚན། སྐུ་ལ་སྙུང་གཞི་བཞེས་དགོས་པའི་རྒྱུ་མཚན། ཚེ་དང་ལུས་མ་རྫོགས་པའི་སྔོན་ནས་ནི་སྐུ་ཚེ་འཕོ་དུ་ཚར་དགོས་པའི་རྒྱུ་མཚན་དེ་ཐམས་ཅད་ཚང་མ་རྩ་བ་དེར་ཐུག་བསྡད་ཡོད་རེད། བླ་མ་སྐུ་ཚེ་བརྟན་དགོས་ན་ཅི་གསུང་བཀའ་སྒྲུབ་ཀྱི་ཞིག་འདུག་བླ་མ་བསྟེན་དགོས་དེ་རེད། ཕྱི་ལ་ཁུ་པོ་སྤྲད་མང་པོ་ཅིག་མདུན་དུ་འདྲེན་དགོས་མ་རེད། རྫིག་རྫིག་ཕོད་དགོས་མ་རེད། ཅི་གསུང་བཀའ་སྒྲུབ་ཀྱི་སྡོད་དོ། བླ་མའི་གི་ཕན་པ་དད་པ་དང་དམ་ཚིག་གཉིས་པོ་གི་གཞི་བཟུང་བའི་སྟོབས་ཀྱི་སྒོ་ནས་ཕན་པ་ཡོད། སྐུ་ཚེ་མཛད་འཕྲིན་ཡོད་ན། མཛད་འཕྲིན་གང་ལ་ཡོད་པ་དེ་ན་ལ་བླ་མའི་སྐུ་ཚེ་བརྟན་རྒྱུ་100%་རེད། 100%་རེད་དེ། དེ་བརྟན་བཞུགས་ནང་ངོ་མ་བརྟན་བཞུགས་དེ་དེ་རེད་དེ། དེ་བརྟན་བཞུགས་ཟེར་བའི་གི་གོ་དོན་དེ་ཕྱིན་ཅི་ལོག་གི་བེད་སྤྱོད་གཏོང་བསྡད་ན་དེ་ནི་རྩ་ནས་ཡོང་གི་ཡོད་མ་རེད། དེ་རྒྱུ་མཚན་རྟག་པར་ང་རང་ཚོ་བཤད་འདུག་རྒྱུ་ཆེ་དེ་རེད། བླ་མ་དུས་གསུམ་སངས་རྒྱས་རེད། གང་ལ་ཡོད་པ་དེ་ན་གྲྭ་པ་ཁམས་གསུམ་ཡོང་དགོས་དེ་ན་གང་བསྡད་ཡོད་རེད་དེ། དེ་གནའ་སྔ་མོའི་གི་བླ་མ་མི་ཕམ་ཚང་གི་གསུངས་འདུག་པ་ཡ། ངས་བརྒྱ་ཕྲག་མང་པོ་མ་ཎི་བྱས་ནས་འདོན་ཚར་ར་དགོས་འདི། ངས་དུས་ནམ་རྒྱུན་དེ་དྲན་གྱི་ཡོད་རེད་དེ། ཧ་གོ་གི་འདུག་རྟོགས་གི་འདུག་མཐོང་གི་འདུག་བ། གོ་གི་འདུག་བ། དེ་བྱས་ནས་རྫོགས་རྒྱུ་མེད་པ་ཅིག་བཤད་ཤོག་རེད། བླ་མ་མི་ཕམ་ཚང་དེ་སྔ་མོའི་གི་རྟེན་འབྲེལ་ཅིག་རེད་གསུངས། དེ་ཡོང་གི་རེད་གསུངས་འདུག་བ། དེ་སྔ་མོའི་རྟེན་འབྲེལ་ཟེར་ན་ཅི་ཟེར་བསྡད་ཀྱི་ཡོད་རེད། ང་རང་ཚོ་གི་བླ་མ་བསྐལ་བཟང་འདིའི་དུས་ཀྱི་བླ་མ་དང་པོ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་གང་ཡོད་པ་དེ་ལ་ཁ་གཏད་གཅོག་གི་བདུད་ལྷས་བྱིན་དེ་ན་སླེབས་བསྡད་ཡོད་རེད། གྲྭ་པ་ཁམས་གསུམ་ཡོང་སྒོ་དེ་རེད། དེའི་རྟེན་འབྲེལ་དེ་འཆུག་པ་ལ་བརྟེན་ནས་དེ་ནི། དུས་ད་ལྟའི་བར་དུ་ལ་ས་གནས་རེ་རེ་དང་རྒྱལ་ཁབ་རེ་རེ་མི་རིགས་རེ་རེ་གང་ན་ཡོད་པའི་གི་དུས་ཚོད་ནང་ལ་བླ་མ་འདྲ་ཡ་བསྟན་འཛིན་གྱི་སྐྱེས་བུ་འདྲ། དེ་བླ་མ་དུས་གསུམ་སངས་རྒྱས་ཟེར་ན་རེ་རེ་ཙམ་ཡོད་པའི་གི་མདུན་དུ་ལ་གྲྭ་པ་ཁམས་གསུམ་ཡོང་སྒོ་གང་བསྡད་རེད། ཆགས་སྡང་སྤོང་དགོས། དཀྲུག་ཤིང་སྤོང་དགོས་ཞིག་གི་ཅི་མ་བྱེད་ཟེར་བ་དེ་བྱེད། ཅི་མ་ལས་ཟེར་བ་དེ་ལས། ཅི་མ་བཤད་ཟེར་བ་དེ་བཤད་ནས། འདི་ཅི་ཟེར་ན་མ་བཀའ་གནང་བ་བཀའ་ཡི་གནང་བ་ཡོད་པ་ཐམས་ཅད་ནི་བཟོ་གི་མ་རེད། དེ་ནི་ཕྱིན་ཅི་ལོག་པ་དང་རྒྱུ་མཚན་དེ་འདྲས་བྱས་ནས། དེ་ནས་བླ་མ་བཞུགས་པ་ལས་ཀྱང་མ་བཞུགས་པའི་གི་ཕན་ཐོགས་ཆེ་བ་ཅན་གྱི། བླ་མ་མ་བཞུགས་པ་ལས་དེ་བཞུགས་པའི་གི་གནོད་བྱེད་ཆེ་བ་ཅན་གྱི། འབྲེལ་ཚད་ཐམས་ཅད་དེ་ངན་སོང་གནས་སུ་མཐོ་འདྲེན་མཁན་གྱུར་པ་ཅན་གྱི། ཡར་འགྲོ་མཁན་ནི་སུ་གཅིག་མི་རག་པ་ཅན་གྱི། དེ་འདྲའི་གི་རྒྱུ་རྐྱེན་ལ་ཐུག་འདུག་བླ་མ་སྐུ་ཚེ་རྫོགས་དགོས་པ་དང་། དེ་རྒྱལ་ཁབ་གཞན་དུ་མི་རིགས་གཞན་དུ་ཡུལ་ཁམས་གཞན་དུ་ལ་ཕེབས་ཤོག་པའི་གི་རྒྱུ་མཚན་འདྲ་བོ་དེ་དེ་རེད། དེའི་གནད་འགག་དེ་ཧ་གོ་བའི་ཐོག་གི་སྒོ་ནས་ད་བརྟན་བཞུགས་ཕུལ་ཟེར་བ་འདྲ་བོ་དང་བླ་མ་སྐུ་ཚེ་བརྟན་པའི་གསོལ་བ་འདེབས་ཟེར་ན། སྙིང་ཁོང་རུས་པའི་གཏིང་ནས་དེ་འདྲ་བོ་བཟོ་དགོས་རེད། ཅི་གསུང་བཀའ་དྲིན་ཆེ་ཐུག་ཆུང་འདུག་སྤྱིར་བཏང་མ་ཤེས་པ་དང་མ་རིག་པ་དང་བག་མ་མཆིས་པ་དང་ཉོན་མོངས་པ་མང་བའི་དབང་གིས་ཨེ་རེད་ཡ། རང་དབང་མེད་པའི་སྒོ་ནས་ལུས་ཀྱི་སྒོ་ནས་ཡང་བླ་མ་རྫོགས་པའི་སངས་རྒྱས་ཟེར་གི་སངས་རྒྱས་རེད། སངས་རྒྱས་ཀྱིས་ག་རེ་གསུངས་པ་ཐམས་ཅད་དེ་བརྒྱ་ཆ་100་གི་ལག་ལེན་དེ་ཐུབ་གི་མ་རེད་ཟེར་གྱི་ཤེས། ཐུབ་གི་མ་རེད་དེ་ཨེ་ཐུབ་མི་ཐུབ་བལྟས་ནས་འགན་འཁུར་དུ་མི་ཁུར་དེ་ལ་རག་ལས་དུས་ཡོད་རེད། ཆེ་ཐུག་ཆུང་ཐུག་གི་འགན་དེ་ཁུར་ནས་ལུས་ཀྱི་སྒོ་ནས་སངས་རྒྱས་ཐམས་ཅད་ག་རེ་གྱིས་ཟེར་བ་དེའི་རྗེས་སུ་འགྲོ་ཨེ་ཐུབ་མི་ཐུབ་བལྟ། ངག་གི་སྒོ་ནས་ཡིན་ན་སངས་རྒྱས་ཐམས་ཅད་ག་རེ་གྱིས་ཤོག་ཟེར་བ་དེའི་རྗེས་སུ་འགྲོ་ཨེ་ཐུབ་མི་ཐུབ་བལྟ། སེམས་ཀྱི་སྒོ་ནས་ཡང་དཔེ་དེ་བཞིན་བྱེད། ད་དེ་ཨེ་ཐུབ་མི་ཐུབ་བལྟ་རྒྱུ་དེ་ནི་ཕར་བཞག་བྱས་ནས་དེ་ནི་ལས་རྒྱུ་ངོ་མ་བབ་འོང་དུས་གང་ལ་རང་རང་སོ་སོ་གི་ལྟ་བ་གང་ཡོད། རང་རང་སོ་སོ་ཁ་ག་སྣང་ཆོ་ག་ཚོ། དེ་འདྲའི་རྐྱང་རྐྱང་གཅིག་ལ་འདང་བརྒྱབ། ཆོལ་ཁ་ཕྱོགས་སུ་ལྷུང་། ཆོས་རིག་ཕྱོགས་སུ་ལྷུང་། མི་རིགས་ཕྱོགས་སུ་ལྷུང་། ཕྱོགས་ལྷུང་རྐྱང་རྐྱང་ཅན་དེ་ཚེ་འདི་ལ་ཕན་ཀྱང་ཕྱི་མ་ལ་གནོད་མཁན་ཤ་སྟག་ཅན་གྱི། ཁ་ཟ་ཡག་ལ་ཕན་དུ་རྒྱབ་གན་རྒྱུ་ལ་གནོད་པ་ཤ་ཤ་ཅན་དེ། ཁ་རྒྱ་གཉེན་ལ་ཕན་ན་ཡང་མི་ཚེ་མདུན་ལམ་ལ་གནོད་ཤ་ཤ་ཅན་གྱི། དེ་འདྲ་ཕྱིན་ཅི་ལོག་པ་ཧ་གོ་གི་གོ་གི་མིག་གིས་རིག་གིན་རིག་གིན་ན་སྡིག་པ་མི་བཙུམ་ཞིག་ད་དེ་ཚོ་ཐམས་ཅད་ལ་བརྟེན་ནས་བླ་མ་སྐུ་ཚེ་མི་བརྟན་པའི་གི་རྩ་བ་ཐུག་ས་དེ་དེར་ཐུག་བསྡད་ཡོད་རེད། དེ་སངས་རྒྱས་ཐམས་ཅད་འདྲ་འདྲ་རེད་མ་གཏོགས་བླ་མ་གཅིག་གཉིས་ཀྱི་སྐད་ཆ་རྩ་བ་ཉིད་ནས་མ་རེད། ད་དེ་ལ་དེ་ནས་བླ་མ་སྐུ་ཚེ་བརྟན་རོགས་གྱིས་ཟེར་བའི་གི་གསོལ་བ་འདེབས་རྒྱུ་ཡག་ཤོས་དེ་བླ་མའི་ཅི་གསུང་བཀའ་སྒྲུབ་བྱེད་རྒྱུ་དེ་རེད། བླ་མའི་ཅི་གསུང་བཀའ་སྒྲུབ་བྱས་ན་བླ་མ་སྐུ་ཚེ་བརྟན་རོགས་བྱེད་པ་བརྒྱ་ཆ་100་རེད། དེ་བསྟན་རྒྱུ་ཁོ་རང་ཚོ་གི་ངེས་ཤེས་ཀྱི་འགན་འཁྲི་ངོ་མ་དེ་སྒྲུབ་མ་ཚར་བའི་འགན་འཁྲི་ལུས་བསྡད་ཡོད་པ་ཧོ་དེ་རང་རེད། འོ་ད་དེའི་ཆེད་དུ་ལ་དེ་ནས་ད་ཡན་ལག་དྲུག་པ། དེ་སྐུ་མྱ་ངན་ལས་མི་འདའ་གསོལ་བ་འདེབས་པའི་ཡན་ལག་གསུང་རྒྱུ་ཅན་དེ་རེད། དེ་གོ་དོན་འདྲ་པོ་དེ་རེད། ད་དེ་ཆགས་མེད་རིན་པོ་ཆེ་ག་ནས་གསུང་གི་འདུག་ཟེར་ན། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་གང་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས་གསུང་རྒྱུ་ཅན། འོ་ད་དེ་ཚིག་རྐང་གསུངས་འདུག་བ། འོ་དེ་གི་བསྟན་བཞག་རྒྱུ་རེད། ད་དེ་གསོལ་བ་གཏད་ས་བྱེད་པའི་ཡུལ་དེ་ག་རེ་ཟེར་ན། སངས་རྒྱས་འཕགས་པ་དང་གཅིག་བྱང་སེམས་འཕགས་པ་དང་གཉིས། དེའི་ནང་གི་ཉན་རང་འཕགས་པ་སོགས་ད་ཚིག་གིས་དངོས་སུ་ཚང་མ་བསྟན་ཟིན་པ་ཞིག་ནས་དངོས་སུ་བསྟན་ཐུབ་ཀྱི་མ་རེད་བ། དེ་ཕྱོགས་ནས་བསྟན་འཛིན་དགེ་བའི་བཤེས་གཉེན་གསུང་རྒྱུ་དེ་དེ་རེད། བསྟན་པ་འཛིན་པའི་དགེ་བའི་བཤེས་གཉེན་ཟེར་ཚར་རྒྱུ་ཅན་དེ། ད་རབ་ཏུ་གྱུར་པ་དང་སངས་རྒྱས་འཕགས་པ། བྱང་སེམས་འཕགས་པ། ཉན་རང་འཕགས་པ། འཕགས་པ་སྲས་འཕགས་པ་བཞི་གིས་བསྡུས་པའི་སངས་རྒྱས་བྱང་སེམས་ཟེར་རྒྱུ། འོ་ད་དེ་སོགས་ཐམས་ཅད་རེད་བ། སྲས་འཕགས་བཞིས་བསྡུས་པ་ཟེར་རྒྱུ་ཅིག་དེ་རབ་རེད། དེ་དག་མེད་ན་ཡང་གཅིག་སོ་སོ་སྐྱེ་བོའི་ཚོགས་སྦྱོར་གྱི་རྟོགས་པ་ཙམ་མ་གཏོགས་མེད་མི། ཚོགས་སྦྱོར་གྱི་རྟོགས་པ་ཙམ་ཡང་མེད་ན་ཡང་ཅི་བདེན། ད་ཅི་གོང་ནས་ཞུས་པ་ནང་གི་གཅིག་གི་ལམ་གྱི་བསྟན་པ་འཆད་ཉན་སྒོ་ནས་འཛིན་ཐུབ་མཁན། རྟོགས་པའི་བསྟན་པ་སྒོམ་སྒྲུབ་གཉིས་ཀྱི་ཐོག་ནས་འཛིན་ཐུབ་མཁན་གྱི་གཞུང་གང་ཟག་ཡོད་ཚད་ཐམས་ཅད་དེ་མཁས་གྲུབ་གཉིས་ལྡན་ཡིན་ན་རབ་རེད། བསྟན་འཛིན་སྐྱེས་བུ་རབ་ཅིག་རེད། དེ་མེད་ན་ཡང་ལམ་གྱི་བསྟན་པ་འཛིན་ཤེས་མཁན་ཅིག་གིས་འཛིན་ནུས་མཁན་ཅིག་གིས་ལམ་འཆད་ཉན་བྱེད་མི་མཁན་གྱི་མཁས་པ་ཅིག་ཡོད་ན་དེ་ལ་ཡང་འཛིན་རོགས་གྱིས་ཟེར་ནས་གསོལ་བ་འདེབས། རྟོགས་པའི་བསྟན་པ་སྒོམ་སྒྲུབ་གཉིས་ཀྱི་ཐོག་ནས་རང་ཉིད་རང་གི་བསྟན་པ་འཛིན་ཤེས་པའི་དེ་སྐྱོང་ཤེས་པའི་བྱུང་ན་དེ་ཡང་དེ་ངེད་ཚོ་གི་འཛིན་རོགས་གྱིས་ཟེར་ནས་ཡང་གསོལ་བ་འདེབས། ད་དེ་ནི་ཐམས་ཅད་ཚང་མ་གསོལ་བ་འདེབས་ཟེར་གྱི་ཡོད་རེད། དེ་ཡོད་རེད་གི་ཡོད་དེ་གསོལ་བ་འདེབས་ཟེར་གྱི་ཡོད་དེ། སངས་རྒྱས་བྱང་སེམས་མན་ཆད་ནས་བཟུང་སྟེ་ལུང་རྟོགས་བསྟན་པ་འཛིན་ཅི་ཐུབ་བྱེད་པའི་འཛིན་ཐུབ་མཁན་གྱི་གང་ཟག་ཡན་ཆད་ནས་བཟུང་སྟེ་ལམ་གྱི་རྟོགས་པ་འཆད་ཉན་སྒོ་ནས་འཛིན་ཐུབ་པ་ཡན་ཆད། རྟོགས་པའི་བསྟན་པ་སྒོམ་སྒྲུབ་གཉིས་ཀྱི་ཐོག་ནས་ཆོ་ག་ཚར་གཅིག་སྒོམ་སྒྲུབ་ཀྱི་ཉམས་ལེན་བྱེད་པ་ཡན་ཆད་ནས་བཟུང་སྟེ་ནུས་མཁན་དེ་སོགས་ཐམས་ཅད་ལ་ཡང་དེ་དང་དེ་ཡི་ཚོད་ཀྱི་སྒོ་ནས་མེད་པ་ཡོད་པ་བཟོ་རོགས་གྱིས། ཡོད་པ་གོང་འཕེལ་གཏོང་རོགས་གྱིས། མི་ཉམས་རྒྱུན་སྤེལ་བྱེད་རོགས་གྱིས་ཟེར་ནས་དེ་གསོལ་བ་འདེབས་དགོས་ས་ཅིག་གི་ཡོད་དེ་དེ་སོགས་ཐམས་ཅད་རེད་གསུངས་རེད། བསྟན་པ་འཛིན་པའི་དགེ་བའི་བཤེས་གཉེན་ཟེར་རྒྱུ་དེ་རེད། ད་བསྟན་པ་འཛིན་པའི་དགེ་བའི་བཤེས་གཉེན་ཟེར་རྒྱུ་དེ་ང་རང་ཚོ་གི་བླ་མ་ལ་གསོལ་བ་འདེབས་ཟེར། བླ་མའི་ཐུགས་རྗེས་གཟིགས་ བྱིན་གྱིས་རློབས་ཤིག་བྱིན་གྱིས་རློབས་ཤིག་ཟེར་ནས་ཡི་དམ་དངོས་གྲུབ་སྟེར་ཤིག་མཁའ་འགྲོའི་འཕྲིན་ལས་མཛོད་ཅིག་ཆོས་སྐྱོང་བར་ཆད་སེལ་ཅིག་ཟེར་ཅིག་རྡོག་རྡོག་བྱས་ནས་ཡི་དམ་གྱི་དངོས་གྲུབ་ཅིག་གནང་འོང་རྒྱུ་ཨེ་ཡོད་བསམ་བསམ་འདྲ་པོ་དང་། བླ་མའི་གི་བྱིན་རླབས་ཀྱི་འཇུག་ཟེར་ཙམ་ཅིག་དག་པ་འཕགས་པའི་གི་ས་བཅུ་གི་ངོ་བོ་རིགས་གསུམ་པ་ཅན་གྱི་ཡེ་ཤེས་ཀྱི་སྣང་བ་འདྲ་པོ་ཅན་གྱི་ཅིག་ག་རེ་ཟེར་གི་རེད། ལམ་ངན་ལུས་ངན་གྱི་མ་གནང་འོང་རྒྱུ་ཨེ་ཡོད་བསམ་བསམ་ལ་བསོད་ནམས་འཁོར་འདུག་དེ་མ་རེད་གོ། དེ་འདྲའི་བྱེད་རྒྱུ་དཔེ་དཀའ་མོ་རེད་གོ། སངས་རྒྱས་ཐམས་ཅད་ལས་རྒྱུ་འབྲས་ཟེར་ཡ་དེ་ཆོས་ཉིད་ཀྱི་བདེན་པ་རེད། ཆོས་ཉིད་ཀྱི་བདེན་པ་དེ་ལ་སངས་རྒྱས་སེམས་ཅན་སུ་གཅིག་ཀྱང་བཟོ་བཅོས་ཐུབ་མ་རེད་དེ། དེ་ཆོས་ཉིད་ཀྱི་བདེན་པའི་གི་ཕྲེང་དེ་རྗེས་སུ་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བླ་མས་བྱིན་གྱིས་བརླབས་ཟེར་རྒྱུ་ཅིག་བརླབས་སྟངས་དེ་ག་འདྲའི་ང་ཚོ་ཧ་གོ་དགོས་ཀྱི་འདུག་གོ། ད་དེ་གི་སངས་རྒྱས་ཀྱི་ཐམས་ཅད་ཀྱི་ཡི་དམ་གྱི་དངོས་གྲུབ་སྟེར་ཟེར་ན་སྟེར་ལུགས་སྟེར་སྟངས། མཁའ་འགྲོའི་འཕྲིན་ལས་འཇུག་ཟེར་བ་དེ་འཕྲིན་ལས་ཀྱི་རྣམ་པ་བཞི་པོ་དེ་འཇུག་པའི་ཚད་དུ་འཇུག་ལུགས་འཇུག་སྟངས། ཆོས་སྐྱོང་གི་བར་ཆད་སེལ་ཟེར་ན་ཡང་སེལ་ལུགས་སེལ་སྟངས་དེ་ང་ཚོ་གི་ཧ་གོ་དགོས་ཀྱི་འདུག་མ་གཏོགས་ཆོས་པའི་དེ་ནས་ཡང་དེ་ན་འཁྲུལ་བ་རྒྱ་འཇོག་མང་པོ་ཅིག་སླེབས་ནས། དེ་ནས་ཅི་ཞིག་ག་རེ་ཟེར་དགོས་རེད། མགོ་མཐོ་ས་ལ་བཏགས་དུས་སྐད་དམའ་ས་ནས་ཆད་འགྲོ་རྒྱུ་ཅན། དེ་འདྲ་ཁ་ཤས་མང་པོ་སླེབས་ཀྱི། ནང་པ་སངས་རྒྱས་པའི་གི་ལས་རྒྱུ་འབྲས་ཆོས་ཉིད་བདེན་པའི་གི་ཕྲེང་ཐོག་ནས་འགྲོ་བསྡད་པའི་མི་དེ་གས་ཡང་གསོལ་བ་འདེབས་སྟངས་རེ་རེ་ནོར་འགྲོ་དུས་གང་ལ་ཕྱི་རོལ་མུ་སྟེགས་པ་གི་བདེ་སྡུག་ཐམས་ཅད་བྱེད་པོ་གཅིག་འཁོར་འདས་ཐམས་ཅད་བྱེད་པ་པོ་གཅིག་གང་ཟག་ཅིག་ཡོད་ཟེར་རྒྱུ་དེ་གས་བདེ་སྡུག་ཐམས་ཅད་དེ་རང་གིས་བཟོ་དགོས་རྒྱུ་འདྲ་ཅིག་བདེ་བ་ཐམས་ཅད་དེ་རང་གིས་སྤྲད་དགོས་རྒྱུ་འདྲ་པོ་ཅིག་རང་གིས་བཟོ་བའི་ཐབས་ཤེས་རྩ་ནས་རྒྱུ་རྐྱེན་མེད་བསྡད་པའི་བཟོ་འདྲ་རང་ངོས་ལ། སྡུག་བསྔལ་ཐམས་ཅད་བཟོ་བའི་གི་རྒྱུ་རྐྱེན་རང་ལ་རྩ་ནས་མེད་སོང་མ་སོང་བསྡད་རྒྱུ་འདྲ་ཅིག་སྡུག་བསྔལ་ཐམས་ཅད་དེ་གི་འཁོར་འདས་བྱེད་པོ་དེ་གིས་སྤྲད་དགོས་པའི་བཟོ་འདྲ་ཅིག་དེ་འདྲའི་འདྲ་པོ་གསོལ་བ་བཏབ་བསྡད་ན་དེ་ནི་ནོར་གི་ཡོད་རེད། ནང་པ་སངས་རྒྱས་པའི་གི་གྲལ་ལ་ཚུད་གི་ཡོད་མ་རེད། ནང་པ་སངས་རྒྱས་པའི་གི་གྲལ་ལ་ཚུད་ན། རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་བསླུ་བ་མེད་པ་སུ་གཅིག་གིས་བསྒྱུར་བཅོས་མ་ཐུབ་དེའི་ལམ་ཁ་ནས་འགྲོ་དགོས་ཀྱི་ཡོད་དེ། དེའི་རྒྱུ་འབྲས་ཉིད་ཀྱི་ལམ་ཁ་ལ་འགྲོ་ཚར་ནས་བཟུང་སྟེ་ལ། བླ་མ་སུ་འདྲ་གཅིག་གིས་ཁྱོད་ལ། ད་བླ་མ་དང་ཟེར་ན་འགྲིག་གི་འདུག་སངས་རྒྱས་ཟེར་ན་འགྲིག་གི་འདུག་བྱང་སེམས་ཟེར་ན་འགྲིག་གི་དམ་པའི་ཆོས་ཟེར་ན་ཡང་། ད་འཕྲིན་ལས་ཀྱི་ཐོག་གི་བསམ་གཏོང་བཞག་པ་ན་འཕྲིན་ལས་རྣམ་པ་བཞི་ལ་སོགས་པ་མཐའ་ཡས་པ་བཤད་རྒྱུ་ཡོད་རེད། ཚང་མ་ཚུར་བསྡུ་དགོས་ན་བྱེད་ལས་གསུམ་གྱི་ནང་ནས་བསྡུ་གི་རེད་གོ། སངས་རྒྱས་ཀྱི་བྱེད་ལས་མཐའ་དག་དམ་པའི་ཆོས་ཀྱི་བྱེད་ལས་མཐའ་དག་འཕགས་པའི་དགེ་འདུན་ཐམས་ཅད་ཀྱི་བྱེད་ལས་བྱེད་རྒྱུ་ལས་ཀ་རྣམ་པ་གསུམ་མ་གཏོགས་ཡོད་མ་རེད། དེའི་ལས་ཀ་གསུམ་གྱི་ནང་བླ་མས་བྱིན་གྱིས་བརླབས་ཟེར་ན་དེ་རེད་དེ་རེད། ཡི་དམ་དངོས་གྲུབ་སྟེར་ཟེར་ན་དེ་རང་རེད། མཁའ་འགྲོའི་འཕྲིན་ལས་འཇུག་ཟེར་ན་དེ་རང་རེད། ཆོས་སྐྱོང་བར་ཆད་སེལ་ཟེར་ན་དེ་རང་རེད་མ་གཏོགས་དེའི་ལས་ཀ་གསུམ་དེ་ཧ་གོ་དགོས་ཀྱི་ཡོད་རེད། ང་རང་ཚོ་གི་ཐུན་མོང་གི་དེའི་ལས་ཀ་གསུམ་དེ་ག་རེ་རེད། ད་བླ་མ་ཡིན་ཀྱང་འདྲ། ཡི་དམ་ཡིན་ཀྱང་འདྲ། མཁའ་འགྲོ་ཡིན་ཀྱང་འདྲ། ཆོས་སྐྱོང་ཡིན་ཀྱང་འདྲ། ཨེ་རེད། ཁྱོད་ལ་མཐར་གཅིག་ཏུ་ཡིན་གཅིག་མིན་གཅིག་དགེ་བའི་ས་བོན་དེ་བཏབ་ཨ་ཟེར་ནས། དགེ་བའི་ས་བོན་དེ་གཏད་བཅུག་གི་འདུག་ན། དགེ་བའི་ས་བོན་གཏད་བཅུག་མཁན་དེ་སུ་རེད། བླ་མ་ཞིག་ཡིན་ན། ཡི་དམ་གྱི་ཡིན་ན། མཁའ་འགྲོ་ཡིན་ན། ཆོས་སྐྱོང་ཡིན་ན། དམ་པའི་ཆོས་ཡིན་ན་ཨེ་རེད། གང་ལྟར་གྱི་ཁྱོད་ལ་དགེ་བའི་ས་བོན་གཏད་བཅུག་མཁན་དེ་དམ་པའི་ཆོས་རེད་དུ་ཡོད་ན་འདྲ། རྩ་གསུམ་རྒྱལ་བ་སུ་རེད་དུ་ཡོད་ན་འདྲ། དགེ་བའི་ས་བོན་གཏད་བཅུག་པ་ལ་བརྟེན་ནས་ཁྱོད་ཀྱི་དགེ་བའི་ས་བོན་གྱི་བཏབ་ག་ཡོད་ན། ཐེབས་དེ་ཡོད་ན། དེའི་འབྲས་བུ་བདེ་བ་མ་གཏོགས་འགྲོ་ས་རྩ་བ་ཉིད་ནས་མེད་ས་མེད་རྒྱུ་ཅན་དེ་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་དེ་རེད། དགེ་བའི་ས་བོན་དེ་གཏད་བཅུག་ན་བླ་མས་གཏད་བཅུག་ན་བླ་མའི་བྱིན་རླབས་འཇུག་ཚར་རེད་དེ། བླ་མའི་ཐུགས་རྗེས་གཟིགས་ཚར་རེད་ཁྱོད། བླ་མས་ཁྱོད་ལ་དགེ་བའི་ས་བོན་གཏད་བཅུག་ཚར་ཨེ་འདུག་ཨེ་མི་འདུག་བཅུག་པ་ལ་བརྟེན་ནས་ཁྱོད་དགེ་བའི་ས་བོན་གཏད་ཚར་ཨེ་འདུག་དེ་ལ་བརྟེན་ནས་བླ་མས་བྱིན་གྱིས་བརླབས་ཚར་བ་རེད། ཐུགས་རྗེས་གཟིགས་ཚར་བ་རེད། ག་རེ་ཟེར་ན་མ་འོངས་པའི་གི་སྡུག་བསྔལ་གྱི་འབྲས་བུ་ལས་ཁྱོད་བསྐྱབས་ཚར་རེད། སྐྱབས་སྐྱོབ་པ་མགོན་པོ་ཉིད་བྱས་ཚར་རེད། ཡི་དམ་གྱི་དངོས་གྲུབ་དེ་བདེ་བའི་འབྲས་བུ་མ་འོངས་པ་ན་བདེ་བའི་གི་འབྲས་བུ་བཤད་རྒྱུ་100%་རེད། ཁྱོད་དགེ་བའི་ས་བོན་གཏད་ཚར་དུས་འབྲས་བུ་བདེ་བ་མི་འབྱུང་པ་ག་བ་སྲིད་གི་རེད། དེ་ཡི་དམ་གྱི་དངོས་གྲུབ་དེ་གཏད་རྒྱུ་དེ་རེད། མཁའ་འགྲོ་གི་ཕན་པའི་གི་འཕྲིན་ལས་ཟེར་མཁན་དེ་རེད། ཆོས་སྐྱོང་གི་བར་ཆད་སེལ་རྒྱུ་དེ་རེད། དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།